དེ་རིང་སྤྱི་ལོ་2018ལོའི་ཟླ་བ་3པའི་ཚེས་10ཉིན་མོ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འཁོར་ན་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་རྣམས་ཀྱིས། རྒྱ་ནག་གཞུང་གི་གཞུང་ཚབ་ཁང་གི་མདུན་དུ་ཡོང་ནས། རྒྱ་ནག་གིས་བོད་ལ་དབང་སྒྱུར་བྱས་ནས་བཙན་འཛུལ་བྱས་ཏེ་ལོ་59འཁོར་བའི་དུས་དྲན་ཉིན་མོ་སྲུང་བརྩི་བྱས་ཏེ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་བཞིན་པ་རེད། Free Tibet now! Free Tibet now! གསུམ་བཅུའི་དུས་དྲན་གྱི་སྒེར་ལངས་ཉིན་མོ་འདི་ལ། འཛམ་གླིང་གང་སར་གནས་པའི་བོད་མི་རྣམས་ཀྱིས་རྒྱ་ནག་ལ་དུས་གཅིག་ཏུ་ངོ་རྒོལ་བྱེད་ཀྱིན་ཡོད་པ་དང་། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་རྟེན་གཞི་བྱས་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ། བོད་མི་100ལ་ཉེ་བ་ཞིག་འཛོམས་ཏེ་བོད་དོན་ཆེད་དུ་འདས་གྲོངས་སུ་ཕྱིན་པའི་བོད་མི་རྣམས་ལ་རྗེས་དྲན་ཞུས་ཤིང་། ལྷག་པར་དུ་བོད་དོན་ཆེད་རང་ལུས་མེར་སྲེག་བཏང་བའི་འདས་པོ་དེ་དག་གི་ཆེད་དུ་ངག་བཅད་མྱ་ངན་ཞུས་སོང་། ངོ་རྒོལ་འདི་གོ་སྒྲིག་བྱེད་མཁན་སྐལ་བཟང་གིས་བཤད་པ་ཡིན་ན། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ནས་ལོ་ངོ་59འཁོར་ཡོད་ཀྱང་། སེམས་ཀྱི་ན་ཟུག་ད་དུང་ཀྱང་བཟོད་བསྲན་བྱེད་ཐུབ་ཀྱི་མི་འདུག་ཅེས་འགྲེལ་བརྗོད་བྱས་སོང་། 59ལ་ཡང་རྒྱ་མིས་བཙན་བཟུང་བྱས་པའི་ཉིན་མོ་འདི་གི་ད་ཅིག་སེམས་ནང་ལ་མ་བཟོད་པའི་ད་སྡུག་བསྔལ་དང་དཀའ་ངལ་ཡོད་པའི་དུས་དྲན་ཉིན་མོ་ཅིག་ཡིན་ཙང་དེ་སྲུང་བརྩི་ཞུ་ག་ཆགས་ཡིན། ཁྲོམ་སྐོར་འདིའི་སྟེང་དུ་བོད་ཀྱི་རྒྱལ་གླུ་དང་། མི་མང་ལངས་ཕྱོགས་དབྱངས་སུ་གྱེར་ཏེ་བོད་མིའི་སྒྲིག་འཛུགས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་སོང་། རྒྱལ་སྤྱིའི་ཁྱོན་ཡོངས་ནས་བོད་དང་བོད་མིར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཐོབ་བཞིན་ཡོད་པ། དེའི་རྗེས་སུ་རྒྱ་ནག་གཞུང་ཚབ་ཁང་གི་མདུན་ནས་ཨ་རིའི་ཕོ་བྲང་དཀར་པོའི་མདུན་བར་དུ་ཞི་བའི་གོམ་བགྲོད་བྱས་ཏེ་ས་གནས་ཨ་རི་བ་རྣམས་ལ་བོད་དོན་གོ་རྟོགས་སྤེལ་ཞིང་། ཨ་རིའི་ཕོ་བྲང་དཀར་པོའི་མདུན་དུ་ཡང་ཨ་རིས་བོད་ལ་རྒྱབ་སྐྱོར་གནང་རོགས་ཞེས་ཨ་རིའི་སྲིད་འཛིན་ཁྲོམ་གྱི་ཕོ་བྲང་གི་ཕྱི་རོལ་དུ་བོད་མི་རྣམས་ཀྱིས་སྐད་འབོད་བྱས་སོང་། ད་རིང་དེ་གསུམ་བཅུ་དུས་དྲན་གྱི་དུས་དྲན་འདི་ལ་ཨ་ནི་ང་ཚོ་དེ་ཕོ་བྲང་དཀར་པོའི་མདུན་ལ་ཨ་ནི་བོད་ནང་ལ་བྱུང་བའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་སྐོར་ལ་ཨ་ནི་གོ་རྟོགས་སྤེལ་ག་ཡོང་བ་ཡིན། ཨ་ནི་དེ་ལ་ང་ཚོ་དེ་ལ་དེ་March་10གི་དེ་པེམ་ཕ་ལེཊ་འདྲ་བོ་བཟོས་ཡོད་རེད། དེ་བཟོས་ནས་ཨ་ནི་དེ་ནང་ལ་གནས་ཚུལ་ཚང་མ་ཡོད་རེད། ཨ་ནི་དེ་ཚོ་ཚང་མ་ང་ཚོ་དེར་ཡོད་པའི་མི་མང་ཚོ་ལ་བཀྲམ་གྱི་ཡོད། ཨ་ནི་གཅིག་མ་ཟད་ཨ་ནི་ཨ་རི་གཞུང་ལ་བོད་དོན་ཆེད་དུ་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ང་ཚོ་དེ་ལ་ཨེ་འདྲ་འཛོམས་ནས་སྐད་འབོད་རྒྱག་གི་ཡོད་ལགས། Free Tibet!